ནིའུ་ཡོག་དང་ནིའུ་ཇར་སི་མངའ་ཁུལ་ལ་བཞུགས་མཁན་གྱི་ད་དད་ལྡན་མི་མང་ཡོངས་ལ། ཚང་མས་མཁྱེན་གསལ་ལྟར་དུ་ད་ད་ལོ་དགའ་ལྡན་ལྔ་མཆོད་ཆེན་མོ་དེ་ཨ་ནི་སླེབས་ལ་ཉེ་བའི་གི་ད་ལྟ་ཀི་སི་མ་སི་དུས་ཚོད་དེ་སྤྱི་ཟླ་12ཀྱི་ཏ་རིག་25ཉིན་མོ་དེ་ལ་འཁེལ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་བླ་སྤྲུལ་དགེ་བཤེས་གང་མང་མང་ཅིག་ཕེབས་ཡ་ཐུགས་གཏན་འཁེལ་བསྡད་ཡོད། དེ་འདྲ་སོང་ཙང་མི་མང་ཚོ་ཞོགས་པ་ཆུ་ཚོད་11ལས་མ་འགྱངས་བར་ཕེབས་ཐུབ་པ་གནང་རོགས་གནང་ཟེར་ཞུ་ཡ་དང་། ཞོགས་ཀའི་ཆུ་ཚོད་11ནས་ཨ་ནི་ཞལ་ལག་མ་མཆོད་བར་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་རིམ་བྱས། ཨ་ནི་ཉིན་གུང་རྒྱབ་ལ་བླ་མ་མཆོད་པའི་ཚོགས་འཁོར་དང་ཨ་ནི་དགོང་དག་གླིང་མཆོད་ཀྱི་མཆོད་མེ་ཕུལ་ཡ་བྱས་ནས་འདུག་སེ་ཡོད། ཨ་ནི་ད་རེས་ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་དུ་ཉིན་གུང་རྒྱབ་ཀྱི་གསོལ་ཚོགས་དང་དེ་ཚོ་ཞལ་འདོན་དེ་ཚོ་ཁྲིད་དེ། ཨ་ནི་ཏ་རིག་24ཉིན་མོ་ལ་ང་ཚོ་སྤྱི་ཁང་ནང་ལ་གྲ་སྒྲིག་ལས་དོན་ཆེད་དུ་ཆོ་འཕྲུལ་སྨོན་ལམ་རྒྱུན་ལས་ཚང་མ་དེ་འཛོམས་ཀྱི་ཡོད། དེ་ཐོག་ལ་ཕེབས་གནང་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གི་དགའ་ལྡན་ལྔ་མཆོད་ཀྱི་ཆོས་ཕྱོགས་ཀྱི་མཛད་རིམ་ཁག་ལེགས་པར་གྲུབ་པའི་རྗེས་ལ་དེར་ཉིན་མོ་ད་ག་རང་ལ་ཡ་རེས་གཟའ་ལྷག་པ་ལྷག་དཀར་སྲུང་བརྩི་བྱེད་ཡ་དེ་འཁེལ་བསྡད་ཡོད་པ་སོང་ཙང་། ཨ་ནི་མི་མང་ལྷག་དཀར་དེ་ཡང་སྟབས་གཅིག་ཏུ་ཨ་ནི་ཕ་གིའི་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་ལ་ཡོད་རེད། དེ་འདྲ་སོང་ཙང་མི་མང་ཚོ་ད་མང་ཆེ་བ་ཅིག་གུང་སེང་སྟབས་བསྟུན་ནས་དུས་ཚོད་ཁོམ་མཁན་ཡོད་ཀྱི་རེད། དུས་ཚོད་མ་ཁོམ་མཁན་དེ་ཚོ་ལས་ཀ་གྲུབ་པ་ཡིན་ན་ཆུ་ཚོད་5པ་6པ་བར་དེ་ལ་ཡ་དགའ་ལྡན་ལྔ་མཆོད་ཀྱི་མཆོད་མེ་གི་ད་གླིང་མཆོད་ཕུལ་ཡ་དེ་མར་མེ་ཁྲོམ་སྐོར་སོང་ཙང་ཨ་ནི་དེ་ལ་མི་མང་ཚོ་མཉམ་ཞུགས་གནང་ཐུབ་ན་ཡག་པོ་འདུག་དེའི་དགོང་དག་དེ་ལ་ཡ་ཨ་ནི་བཞེས་ཐུག་དང་གསོལ་ཇ་དང་དེ་ཚོ་ཆ་ཚང་གྲ་སྒྲིག་ཡོད་ཟེར་ཞུ་ཡ་ཡིན། ནི་རྣམ་པ་ཚང་མ་ཐུགས་རྗེ་ཆེ།